ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་དུ་ཨ་མི་རི་ཀའི་དམག་དཔུང་ཨི་རག་ནང་དུ་གཏོང་རྒྱུ་མིན་པའི་སྐོར། ཧོང་ཀོང་དུ་འོས་བསྡུའི་ལམ་ལུགས་ཐད་ལ་མི་མང་གི་བསམ་ཚུལ་བསྡུ་ལེན་གྱི་འོས་བསྡུ་འགོ་ཚུགས་པ། རྒྱ་ནག་ཏུ་ས་ཁང་གི་རིན་གོང་ཆག་པའི་གནས་ཚུལ་ཐོན་པ། དེ་བཞིན་འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨི་རག་ནང་དུ་དྲག་པོའི་ཟིང་འཁྲུག་རྒྱ་ཆེ་བྱུང་བཞིན་པའི་ནང་ཨ་མི་རི་ཀའི་དམག་དཔུང་གཏོང་རྒྱུ་མིན་པ་ཁ་ས་ཨ་རིའི་སྲིད་འཛིན་ཨོ་བྷ་མས་གསུངས་ཡོད་པ་རེད། ཁ་ས་རེས་གཟའ་ཕུར་བུའི་ཉིན་དམག་དོན་གྱི་སློབ་སྟོན་པ་རྣམས་དང་བཞུགས་མོལ་གནང་པའི་རྗེས་སུ་ཕོ་བྲང་དཀར་པོར་གསར་འགོད་དང་མཇལ་འཕྲད་གནང་པའི་སྐབས་སུ་ཨ་རིའི་སྲིད་འཛིན་སྐུ་ཞབས་ཨོ་བྷ་མས་2003ལོར་འགོ་ཚུགས་པའི་ཨ་རིའི་ཨི་རག་ནང་གི་དམག་འཐབ་ཀྱི་རྨ་ཤུལ་ཆེན་པོ་ལུས་ཡོད་པས། ཨི་རག་ཏུ་ཨ་རིའི་རྐང་དམག་དམག་འཐབ་ནང་སླར་ཡང་གཏོང་རྒྱུ་མིན་པ་གསུངས་ཡོད་པ་རེད། འོན་ཀྱང་ས་ཐོག་གི་གནས་སྟངས་ནང་མཁོ་བ་གཟིགས་ན་དམིགས་ཡུལ་འབེན་ས་ཅན་གྱི་གནད་དུ་འཁེལ་བའི་དམག་དོན་རིགས་ནང་ཞུགས་རྒྱུར་གྲ་སྒྲིག་ཡིན་གསུངས་ཏེ། If and when we determine that the situation on the ground requires it. ཨི་རག་དང་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ས་ཁུལ་དུ་ཁ་ཆེའི་རིང་ལུགས་ཅིག་གི་རྒྱལ་ཁབ་བཙུགས་འདུན་བརྗོད་མཁན་དྲག་པོའི་ཚོགས་ཁག་དབྱིན་སྐད་དུ་བསྡུས་ཚིག་ལ་ISILཟེར་བ་དེར་ཉེན་བརྡ་ཞིག་བཏང་གནང་འདུག ISILགྱི་འཐབ་མོ་བ་ཚོས་ཨི་རག་གི་བྱང་རྒྱུད་གྲོང་ཁྱེར་ཁག་ཟིན་ཟིན་པ་དང་ད་ཆ་རྒྱལ་ས་སྦག་དཱད་བཟུང་རྩིས་བྱེད་བཞིན་ཡོད་པ་རེད། འདི་སྐབས་ཨི་རག་ནང་དུ་ལས་ཀ་བྱེད་མཁན་ཏུར་ཀི་དང་ཕ་ཀི་སི་ཐན། བང་ལ་དེཤ། བལ་ཡུལ། ཏུརཀ་མེ་ནི་སི་ཐན། རྒྱ་མི། རྒྱ་གར་སོགས་ཡོད་པ་ནས་ཁག་ཅིག་གྱེན་ལོག་དཔུང་དེས་བཙན་ཁྲིད་བྱས་ཡོད་པ་དང་ཁ་ས་ཏུར་ཀི་དང་ཏུརཀ་མེ་ནི་སི་ཐན། བལ་ཡུལ་སོགས་ཀྱི་མི་40སྐོར་གློད་གྲོལ་བཏང་ཡོད་འདུག་སྲིད་འཛིན་ཨོ་བྷ་མས་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དཀྱིལ་ཤར་ཁུལ་དང་ཡུ་རོབ་ཏུ་ཨ་རིའི་མཐུན་ཕྱོགས་རྣམས་ལ་བཀའ་བསྡུར་ཞུ་བར་གཏོང་གནང་འཆར་ཡོད་པ་གསུངས་པ་དང་། ཁ་ཆེའི་ཐལ་སྤྱོད་པ་རྣམས་ལ་འཐབ་པར་ཨི་རག་གི་གཞུང་ལ་ལག་ཆ་དང་སློབ་སྟོན་པ་300སྐོར་གཏོང་རྒྱུར་གྲ་སྒྲིག་ཡིན་པ་ཞིག་གསུངས་ཡོད་པ་རེད། Train, advise and support Iraqi security forces going forward. ཨ་མི་རི་ཀས་ཉེ་སྔོན་ནས་འཐབ་བཏོན་པའི་ནང་མཁའ་དམག་གི་གནམ་གྲུ་70སྐོར་འཁྱེར་བའི་དམག་གྲུ་USS George H W Bush བྱང་ཕྱོགས་ཨ་རབ་རྒྱ་མཚོ་ནས་པར་ཤི་ཡའི་མཚོ་ཁུག་ནང་བཏང་ཟིན་པ་དང་། ཨི་རག་གི་སྲིད་བློན་མ་ལི་ཁིའི་གཞུང་གིས་ཨ་རི་ལ་མཁའ་ཐོག་གི་གཏོར་རྒོལ་གྱི་དཔུང་རོགས་འབོད་སྐུལ་ཞུས་ཡོད་པ་ཨ་རིའི་དམག་གི་སྤྱི་ཁྱབ་ཀྱིས་གཟའ་ལྷག་པའི་ཉིན་གྲོས་ཚོགས་ཀྱི་ལྷན་ཚོགས་གཅིག་སར་གསུངས་ཡོད་པ་རེད། ཧོང་ཀོང་གི་དབང་འཛིན་འགོ་ཁྲིད་བདམས་སྟངས་ཀྱི་ལམ་ལུགས་ཐད་ལ་དེ་རིང་ཧོང་ཀོང་ནང་མི་མང་གི་བསམ་ཤོག་བསྡུ་ལེན་འགོ་བཙུགས་པའི་སྐབས་འདིར། ཧོང་ཀོང་གི་དབང་འཛིན་འགོ་ཁྲིད་བདམས་སྟངས་ཀྱི་འོས་བསྡུའི་ལེགས་བཅོས་གནད་དོན་ཐད་ལ་ཧོང་ཀོང་དང་རྒྱ་ནག་གི་པེ་ཅིང་གཞུང་གི་བར་ལ་ཁྱད་པར་ཆེ་ཡོད་པའི་སྐོར་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རེ་བྷེ་ཀ་ཝེ་ལེ་གིས་ཧོང་ཀོང་ནས་བཏང་པའི་གནས་ཚུལ་གཤམ་ལ་ཕབ་སྒྱུར་གྱིས་སྤྱན་སྒྲོན་ཞུ་གི་ཡིན། གཟའ་འཁོར་འདིའི་མཇུག་ལ་ཧོང་ཀོང་གི་མི་མང་ཡོངས་རྫོགས་ནས་རང་མོས་བསམ་ཤོག་འཕངས་ཏེ་དབང་འཛིན་པ་འོས་འདེམས་བྱེད་ལུགས་ཐད་ལ་འོས་བསྡུ་བྱ་རྒྱུའི་ལས་འགུལ་དབྱིན་སྐད་དུ་Occupy Central ཞེས་ཁྱབ་བསྒྲགས་བྱས་པ་དེའི་ལས་འགུལ་ཚོགས་པ་ཡིས། ཧོང་ཀོང་གྲོང་ཁྱེར་གྱི་རྫོང་ཡོངས་རྫོགས་ནང་དུ་གོམ་བགྲོད་སོགས་རིམ་པ་བརྩམས་ཏེ་རྒྱབ་སྐྱོར་བརྒྱུད་སྐུལ་བྱས་ཡོད་ཅིང་། མང་མོས་འོས་བསྡུ་དེ་ནི་ཧོང་ཀོང་གི་མི་མང་ལ་དབང་འཛིན་པ་གདམ་རྒྱུའི་ལམ་ལུགས་ཅི་འདྲ་འདོད་པའི་བསམ་ཚུལ་གསལ་སྟོན་བྱས་པའི་ཐབས་ཡིན་པ་བརྗོད་ཡོད་པ་རེད། རྒྱ་ནག་སྐམ་སའི་གཞུང་གིས་ཧོང་ཀོང་དུ་དབང་འཛིན་པ་གདམ་རྒྱུར་2017དང་2020ལོར་འོས་བསྡུ་བྱ་འཇུག་རྒྱུའི་དམ་བཅའ་བྱས་ཡོད་པ་ཞིག་ཡིན་པ་རེད། 係改咗公共交通，我哋可唔可以 利用 ཧོང་ཀོང་གི་དབང་འཛིན་པ་གཙོ་བོ་བདམས་ཐོན་ཐད་ལ་རྒྱ་ནག་སྐམ་སའི་གཞུང་གིས་ཐེ་ཇུས་ཅི་འདྲ་བྱ་དགོས་མིན་ཐད་ཧོང་ཀོང་གི་ཆབ་སྲིད་པ་དང་མི་མང་གི་བསམ་ཚུལ་ནང་ལྟ་བ་ཐ་དད་ཀྱིས་འདས་པའི་ཟླ་བ་མང་པོ་རྩོད་གཞིར་གནས་པ་དང་། པེ་ཅིང་ནས་ཧོང་ཀོང་གི་སྤྱི་ཁྱབ་ལས་ཁུངས་དེ་འཛིན་མཁན་གྱི་འོས་མི་རྣམས་ལྷན་ཚོགས་ཆུང་ཆུང་ཅིག་གིས་གདམ་རྒྱུ་བརྗོད་ཡོད་པ་དང་། བྱེད་ཕྱོགས་དེ་ལྟར་ནི་ཧོང་ཀོང་གི་ཆབ་སྲིད་འཛིན་སྐྱོང་ནང་ལ་པེ་ཅིང་གི་ཐེ་ཇུས་བྱེད་སྟངས་ཤིག་ལ་མཐོང་ཚུལ་ཆེན་པོ་བྱུང་ཡོད་པ་རེད། གཟའ་འཁོར་འདིའི་སྟོད་ལ་Occupy Central ལས་འགུལ་ཚོགས་པ་དང་གསར་འགོད་ཚོགས་ཁག་ཅིག་གི་དྲ་རྒྱར་གཏོར་རྒོལ་ཆེན་པོ་བྱུང་བ་དང་། གཏོར་རྒོལ་གྱི་ཡོང་ཁུངས་ད་ལྟའི་ཆར་ངེས་གཏན་མེད་ཀྱང་། Tracy Choi ལྟ་བུས་རྒྱ་ནག་གི་བྱེད་སྒོར་བརྩིས། I think the hacking is, the whole purpose of that is to, you know, to make sure that people don't come out. དྲ་རྒྱ་གཏོར་སྐྱོན་བཏང་པའི་རྒྱུ་མཚན་གཙོ་བོ་ནི་མི་རྣམས་བཀག་སྡོམ་བྱེད་རྒྱུ་དང་འཇིགས་སྣང་སྐུལ་ཆེད་རེད། འོན་ཀྱང་ངའི་བསམ་ཚུལ་ལ་ཁོང་ཚོའི་དམིགས་ཡུལ་དེ་འགྲུབ་མི་འདུག་གང་ཡིན་ཟེར་ན་མི་ཚོས་ད་རེས་ཕྱི་ལ་ཐོན་ནས་མ་འོངས་གནས་སྟངས་ཐག་གཅོད་བྱས་རྗེས་སྐད་ཆ་བཤད་རྒྱུའི་གོ་སྐབས་མཐའ་མ་ཡིན་བསམ་པ་རེད། ཉིན་ཤས་གོང་ལ་ཧོང་ཀོང་ཐོག་ལ་རྒྱ་ནག་དམར་ཤོག་གཞུང་གིས་ཡིག་ཆ་དཀར་པོ་བཏོན་པའི་ནང་དུ། ཧོང་ཀོང་གི་ལོངས་སུ་སྤྱད་པའི་རང་སྐྱོང་གི་དབང་ཚད་ཡོངས་རྫོགས་རྒྱ་ནག་སྐམ་སའི་གཞུང་གི་བཀའ་འཁྲོལ་ལ་ཐུག་ཡོད་པ་བཀོད་ཡོད་པ་དང་། ཚིག་སྦྱོར་དེ་ལྟར་ལས་ཧོང་ཀོང་གི་མང་གཙོའི་ལས་འགུལ་བ་ཕོན་ཆེར་ཁོང་ཁྲོས་པེ་ཅིང་ནས་ཧོང་ཀོང་གི་ས་གནས་བཅའ་ཁྲིམས་ནང་གསལ་པོར་རང་དབང་ལེགས་པར་གཏན་འབེབས་ཡོད་པ་རྣམས་ཚད་བཀག་བྱེད་རྩིས་བཏོན་པ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། བགྲེས་ཡོལ་ཡིན་པའི་རྒན་ཇེམ་སི་ཧོང་ནི་ཧོང་ཀོང་གི་རང་དབང་འགོག་སྲུང་མཐུན་ཚོགས་ཀྱི་མགྲིན་ཚབ་པ་ཡིན་པ་དང་། We will not surrender that easily. The white paper is ཡིག་ཆ་དཀར་པོ་ནི་ཧོང་ཀོང་གི་ས་གནས་རྩ་ཁྲིམས་རྡོག་རོལ་བཏང་ཐུབ་པའི་གཞུང་འབྲེལ་གྱི་ཡིག་ཆ་ཞིག་མ་རེད། ཧོང་ཀོང་གི་ས་གནས་ཀྱི་གཞི་རྐང་ཁྲིམས་གཞི་ཁག་གིས་ང་ཚོར་རང་དབང་སྣ་ཚོགས་ཤིག་ལོངས་སུ་སྤྱད་རྒྱུ་ཡོད་པ་བཟོས་པ་ང་ཚོར་ད་དུང་ཡིད་ཆེས་ཡོད། སྔར་དབྱིན་ཇི་དང་རྒྱ་ནག་གིས་ཧོང་ཀོང་རྒྱ་ནག་གི་ཆ་ཤས་ལ་སྒྲིལ་རྒྱུའི་གྲོས་མཐུན་བཞག་པའི་སྐབས་སུ་རྩིས་སྤྲོད་རྩིས་ལེན་གྱི་རྗེས་ཀྱི་ལོ་50འི་རིང་དེར་རྒྱལ་སྲུང་དང་ཕྱི་འབྲེལ་སྲིད་བྱུས་མ་བརྩིས་པའི་གནད་དོན་གཞན་ཡོངས་རྫོགས་ཀྱི་ཐད། ཧོང་ཀོང་ལ་རང་སྐྱོང་གི་རང་དབང་ཚད་མཐོ་པོ་རྒྱ་ནག་གིས་དམ་བཅའ་ཁས་ལེན་བྱས་ཡོད་པ་ཞིག་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཏེང་པིའོ་ནི་ཧོང་ཀོང་གི་རྒྱ་མིའི་གཙུག་ལག་སློབ་གྲྭ་ཞེས་པར་སྐབས་གཅིག་སློབ་དགེར་ཕེབས་པ་ཅིག་ཡིན་པ་དང་། 一个潜台词是大陆应该是越来越开放。 སྐབས་དེ་དུས་བསམ་བློ་གཅིག་ནི་རྒྱ་ནག་གུ་ཡངས་སུ་འགྲོ་གི་རེད་བསམ་ཡོད། ལོ་50འི་རྗེས་སུ་རྒྱ་ནག་སྐམ་ས་དང་ཧོང་ཀོང་གཉིས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཧ་ལམ་ཁྱད་པར་མེད་པ་ལྟ་བུའི་ཤུགས་རྐྱེན་ཡོང་བ་བསམ་ཡོད་པ་རེད། འོན་ཀྱང་ད་ཆ་སྐབས་དེ་དུས་ཀྱི་བསམ་བློ་དང་རེ་བ་དེ་རེ་བ་བཟང་དྲགས་པ་ཅིག་ང་ཚོས་ད་མཐོང་གི་འདུག། ཧོང་ཀོང་གི་དབང་འཛིན་པ་སྤྱི་ཁྱབ་བདམས་ཐོན་གྱི་འོས་བསྡུའི་ལམ་ལུགས་ཐད་ལ་ཕྱི་ཟླ་བདུན་པའི་ནང་འགལ་ཟླ་རྙོག་དྲ་སླར་ཡང་ཆེ་རུ་སོང་ཉེན་ཡོད་པར། གལ་ཏེ་འོས་མི་རྣམས་མི་མང་གིས་གདམ་རྒྱུ་མེད་པར་ཚོགས་ཆུང་གཅིག་གིས་གཏན་འབེབས་བྱ་རྒྱུའི་མང་གཙོ་ཅན་མིན་པ་ཅིག་རྒྱ་ནག་གཞུང་གིས་བྱས་པ་ཡིན་ན། Occupy Central ལམ་བོད་སྐད་དུ་བསྟི་གནས་འཛིན་པ་ཞེས་ཀྱང་གོ་བའི་ལས་འགུལ་ཚོགས་པས་ཧོང་ཀོང་གི་ལས་ཁུངས་ཡོད་སའི་གྲོང་ཁྱེར་གྱི་ཁྲོམ་གཞུང་ཡོངས་ཟིན་རྒྱུ་བརྗོད་ཡོད་པ་རེད། རྒྱ་ནག་ནང་དུ་ས་ཁང་གི་རིན་གོང་ཡར་འཕར་བའི་ལོ་ཤས་ཀྱི་རྗེས་འདིར་དེང་སྐབས་གྲོང་ཁྱེར་མང་པོའི་ནང་རིན་གོང་མར་ཆག་པའི་གནས་ཚུལ་ཐོན་བཞིན་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་པའི་ལོ་20་རྩ་གྲངས་ཀྱི་རིང་རྒྱ་ནག་གི་དཔལ་འབྱོར་འདི་ཡར་རྒྱས་མྱུར་དུ་ཕྱིན་པའི་རྟགས་མཚན་མངོན་གསལ་དོད་ཤོས་ཤིག་ནི། གྲོང་ཁྱེར་ཁག་གི་ནང་མི་མང་གི་སྡོད་ཁྱིམ་ས་ཡ་མང་པོ་འཛུགས་སྐྲུན་བྱས་ཡོད་པ་དེ་ཡིན། དེང་སྐབས་རྒྱ་ནག་ནང་སྡོད་ཁྱིམ་ཁང་པ་ཉོ་ཡག་དེ་ནི་མི་ཚོའི་དཔལ་འབྱོར་འཚོ་བའི་ནང་གི་ལས་ཀ་གལ་ཆེ་ཤོས་དེ་ཆགས་ཡོད་པ་མ་ཟད། ཡང་ཁང་པའི་རིན་གོང་མྱུར་དུ་འཕར་བའི་རྐྱེན་གྱིས་མི་ཁག་ཅིག་དུས་ཚོད་ཐུང་ཐུང་ནང་རྒྱུ་ནོར་མང་པོ་ཞིག་བསགས་ཐུབ་པའི་དུས་མཚུངས། ཡང་མི་གཞན་ཁག་ཅིག་ཁང་པ་ཉོ་མ་ཐུབ་པ་ཆགས་ནས་ཁོ་ཚོའི་མི་ཚེའི་ནང་གི་བློ་འཚབ་ཆེ་ཤོས་བྱེད་ཡག་དེ་ཆགས་ཡོད་པ་རེད། འོན་ཀྱང་གནས་སྟངས་འདིར་འགྱུར་ལྡོག་འགྲོ་རྒྱུའི་རྟགས་མཚན་མང་པོ་ཞིག་མཐོང་རྒྱུ་ཡོད་པ་སྟེ། འདས་པའི་ཟླ་བ་འདིའི་ནང་རྒྱ་ནག་ནང་གི་གྲོང་ཁྱེར་ཆེ་ཤོས་70་ཐམ་པའི་ཁང་པའི་རིན་གོང་འཕར་ཆག་གི་བསྡོམས་རྩིས་ལ་གཞིགས་པ་ཡིན་ན། གྲོང་ཁྱེར་དེ་ཚོའི་ནང་གི་ཕྱེད་ཀ་ཙམ་གྱི་ཁང་པའི་རིན་གོང་དེ་ཟླ་བ་ལྔ་པའི་ནང་མར་ཆག་ཡོད་པ་རེད། ཁང་པ་ཐེངས་དང་པོ་ཉོ་མཁན་ཚོའི་ངོས་ནས་བཤད་ན། ཁང་པའི་རིན་གོང་ཆག་པ་དེ་ནི་གཏམ་བཟང་ཞིག་ཡིན་ན་ཡང་། རང་ལ་ཁང་པ་ཡོད་པའི་རྒྱ་ནག་ནང་གི་མི་མང་མང་ཆེ་བའི་ངོས་ནས་བཤད་ན། འདི་ནི་གསར་འགྱུར་ངན་པ་ཞིག་ཡིན་མ་ཟད། ལྷག་པར་དུ་རྒྱ་ནག་གི་ཁྱོན་ཡོངས་ཀྱི་དཔལ་འབྱོར་ངོས་ནས་བཤད་པ་ཡིན་ན། འདི་ནི་བློ་འཚབ་བྱེད་དགོས་པ་ཞིག་ཆགས་ཡོད། རྒྱ་ནག་གི་དཔལ་འབྱོར་ལ་ཉམས་ཞིབ་གནང་མཁན་མང་ཆེ་བས་ལོ་ཤས་གོང་ནས་རྒྱ་ནག་ནང་གི་ཁང་པའི་རིན་གོང་དེ་མཐོ་དྲགས་ཡོད་པའི་ཉེན་བརྡ་ཐེངས་མང་བཏང་ཡོད་པ་མ་ཟད། དཔལ་འབྱོར་རིག་པ་ཁག་ཅིག་གིས་ཉིན་གཅིག་སྤྱི་ལོ་2007་ལོར་ཨ་མི་རི་ཀའི་ནང་བྱུང་བ་བཞིན། རྒྱ་ནག་ནང་གི་ཁང་པའི་རིན་གོང་དེ་ཡང་མྱུར་དུ་མར་ཆག་ནས། རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་ཧ་ཅང་གི་ཆེན་པོ་ཞིག་ཐེབས་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཟླ་བ་སྔོན་མ་རྒྱ་ནག་གི་གྲོང་ཁྱེར་30་སོ་གྲངས་ཀྱི་ཁང་པའི་རིན་གོང་མར་ཆག་པའི་ཚད་གཞི་དེ་ནི་ཧ་ཅང་ཆུང་ཆུང་ཡིན་ན་ཡང་། དེང་སྐབས་རྒྱ་ནག་གི་ཁང་པ་དང་འབྲེལ་བའི་དཔལ་འབྱོར་གྱི་བསྡོམས་གྲངས་དེ་ནི་རྒྱ་ནག་གི་རྒྱལ་དམངས་དཔལ་འབྱོར་གྱི་བརྒྱ་ཆ་20་ལྷག་ཙམ་ཟིན་གྱི་ཡོད་པས། ཁང་པའི་རིན་གོང་ལ་འཕར་ཆག་ཕྲན་བུ་ཞིག་ཕྱིན་ན་ཡང་། རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་ངེས་ཅན་ཞིག་ཐེབས་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་ཞི་བདེ་རྒྱ་མཚོའི་ཆ་ཤས་ཁག་ཅིག་གི་ནང་དུ་ཉ་འཛིན་གྱི་བྱེད་སྒོ་མང་དྲགས་པ་དང་ཁོར་ཡུག་ཉམས་ཆག་སོགས་ལ་ཉེན་སྲུང་གི་ལས་འཆར་གསལ་བསྒྲགས་གནང་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཞི་བའི་རྒྱ་མཚོའི་ས་ཆ་ཁག་ཅིག་གི་ནང་ཉ་བཟུང་བྱེད་དྲགས་པ་དང་། ཁོར་ཡུག་འབག་བཙོག་སོགས་ཀྱིས་རྒྱ་མཚོའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གཏོང་གི་ཡོད་པའི་ཉེན་བརྡ། ཚན་རིག་པ་དང་ཁོར་ཡུག་སྲུང་སྐྱོབ་ལས་དོན་པ་ཚོས་ལོ་མང་གི་གོང་ནས་བཏང་ཡོད་ཀྱང་། དེ་འདྲའི་གནས་སྟངས་བཀག་འགོག་བྱ་རྒྱུར་སྲིད་དོན་པ་ཚོར་ཆབ་སྲིད་ཀྱི་འདུན་པ་མེད་པར་བརྟེན་ནས་ལས་དོན་ལ་འཐུས་ཤོར་འགྲོ་གི་ཡོད་པར་བརྟེན། སྲིད་འཛིན་ཨོ་བྷ་མ་མཆོག་གིས་ཞི་བའི་རྒྱ་མཚོའི་ནང་ཁྲིམས་འགལ་ཐོག་ཉ་བཟུང་བྱེད་པ་དང་། རྒྱ་མཚོ་བཙོག་པ་བཟོ་མཁན་ལ་འཐབ་འཛིང་བྱེད་པའི་ལས་འཆར་ཞིག་ཨ་རི་གཞུང་གིས་འདིང་དགོས་པ་གསུངས་ཡོད་པ་རེད། Pollution endangers marine life. Overfishing threatens whole species as well as the people who depend on them for food and their livelihoods. རྒྱ་མཚོའི་འབག་བཙོག་དང་ཉ་བཟུང་བྱེད་དྲགས་པ་ཡིན་ན། མིའི་འཚོ་བ་དང་འབྲེལ་བའི་སྲོག་ཆགས་མང་པོར་སྲོག་སྐྱོན་ཡོང་གི་རེད། དཀའ་ཚེགས་དེ་སེལ་མ་ཐུབ་པ་ཡིན་ན། ང་ཚོ་འཚོ་གནས་བྱེད་པའི་ཐོན་ཁུངས་གཙོ་ཆེ་ཞིག་མེད་པར་འགྱུར་རྒྱུ་རེད། And we cannot afford to let that happen. སྐུ་ཞབས་ཨོ་བྷ་མའི་གསུང་བཤད་དེ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་མཚོའི་གནད་དོན་གྱི་ཐོག་ཚོགས་འདུ་ཞིག་ཕྱི་སྲིད་ལྷན་ཁང་གི་ནང་སྐོང་ཚོགས་གནང་སྐབས། སྲིད་འཛིན་མཆོག་གིས་བརྙན་འཕྲིན་བརྒྱུད་དེ་གསུངས་པ་ཞིག་ཡིན་པ་དང་། དཀའ་ཚེགས་སེལ་རྒྱུར་སྲིད་འཛིན་མཆོག་ནས་ཕྱག་བསྟར་གནང་སྲིད་པའི་བྱ་ཐབས་ཁག་དཔེར་ན། ཉ་གང་བྱུང་འཇུ་བཟུང་དང་། རྒྱ་མཚོའི་ཐོག་བཟོ་ལས་ཀྱི་ཞིབ་འཇུག་ལས་དོན་གཉེར་བར་བཀག་སྡོམ་གནང་རྒྱུ་ཡིན་པའི་ངོས་འཛིན་ཡོང་གི་ཡོད་པ་རེད། I'm gonna use my authority as president to protect. ང་རང་སྲིད་འཛིན་ཞིག་ཡིན་པའི་ཆ་ནས་ཤིན་ཏུ་རྩ་ཆེ་བའི་ང་ཚོའི་གཙང་ཆུ་དང་རི་བོ། དེ་བཞིན་ནགས་ཚལ་ལྟ་བུའི་ཡུལ་ལྗོངས་ཁག་སྲུང་སྐྱོབ་བྱ་རྒྱུར་ ངས་རང་གི་དབང་ཆ་བེད་སྤྱོད་བྱ་རྒྱུ་ཡིན། ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་མཁན་དང་ཁོར་ཡུག་སྲུང་སྐྱོབ་ལས་དོན་པ་ལི་ནོ་ཏྲོ་ཌི་ཁེ་པི་རོ་ཡིས་སྲིད་འཛིན་མཆོག་གིས་ཁོར་ཡུག་སྲུང་སྐྱོབ་ལས་དོན་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་སྐབས། Several billion people a year depend on seafood. མི་ཐེར་འབུམ་འགའ་ཞིག་ལོ་ལྟར་མཚོ་ཟས་ལ་བརྟེན་དགོས་ཀྱི་ཡོད་པ་དང་། དེ་འདྲའི་མཚོ་ཟས་ཀྱི་ཐོན་ཁུངས་ད་ལྟ་ནས་ང་ཚོས་སྲུང་སྐྱོབ་མ་བྱས་པ་ཡིན་ན། མཐར་རྩ་ཆེའི་ཐོན་ཁུངས་འདི་དག་ང་ཚོ་ཙམ་མ་ཟད་ང་ཚོའི་ཕྲུ་གུ་ཚོས་ཀྱང་མཐོང་རྒྱུ་མེད་པ་ཞིག་ཏུ་འགྱུར་རྒྱུ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་མགྲོན་འབོད་གནང་བའི་རྒྱ་མཚོའི་བདེ་འཇགས་ཀྱི་ཚོགས་འདུ་འདིར། རྒྱལ་སྤྱིའི་ཐོག་གི་རྒྱ་མཚོ་སྲུང་སྐྱོབ་སྒྲིག་འཛུགས་ཀྱི་ཚོགས་མི་དང་། གཞུང་ཁག་གི་བློན་ཆེན། ཚན་རིག་པ། དེ་བཞིན་ཁོར་ཡུག་སྲུང་སྐྱོབ་ལས་དོན་པ་ཁག་གིས་མཉམ་ཞུགས་གནང་ཡོད་པ་རེད། We have today received commitments. རྒྱ་མཚོ་སྲུང་སྐྱོབ་ཀྱི་བྱ་སྤྱོད་ལག་བསྟར་ཆེད། ཨ་སྒོར་ཐེར་འབུམ་1་དང་ས་ཡ་450་ཙམ་གཏོང་རྒྱུ་ཁས་ལེན་དེ་རིང་ང་ཚོར་འབྱོར་ཡོད་རེད་ཅེས་གསུངས་ཡོད་པ་དང་། That is all directed at ཕྱི་སྲིད་དྲུང་ཆེ་མཆོག་གིས་ད་དུང་། རྒྱ་མཚོ་སྲུང་སྐྱོབ་ཀྱི་རྒྱལ་སྤྱིའི་ཁྲིམས་གཞི་གཏན་འབེབས་ཆེད། རྒྱལ་ཁབ་ཁག་གི་ཚོགས་མི་ཞུགས་མཁན་ཡང་མང་དུ་འགྲོ་གི་ཡོད་པའི་གསལ་བསྒྲགས་ཀྱང་གནང་ཡོད་པ་དང་། ཁྲིམས་གཞི་དེ་གཏན་འབེབས་བྱུང་བ་ཡིན་ན། ཁྲིམས་འགལ་ཐོག་ཉ་བཟུང་བྱེད་མཁན་བཀག་སྡོམ་བྱེད་ཐུབ་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ས་ཕྱོགས་གང་སར་བོད་མིའི་ཐོག་ལ་དམ་དྲག་གི་ལས་དོན་སྣ་མང་སྤེལ་མུས་ཁར། རྟའུ་ཁུལ་དུ་མི་མང་གི་འདུ་འཛོམས་དང་འགྲོ་འོང་ལ་དམ་དྲག་བྱས་པའི་གནས་ཚུལ་མཁོ་སྤྲོད་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ན་ནིང་སྤྱི་ཟླ་7་པའི་ཚེས་6་འཁྲུངས་ལྷ་དབྱར་གསོལ་ཉིན་བོད་ཀྱི་ཤར་རྒྱུད་སུ་ཡོད་པའི་རྟའུ་ས་ཁུལ་གྱི་མི་མང་གིས་ཡུལ་ནས་ཡོད་པའི་རྩ་ཆེའི་རི་བོ་རྨ་ཆེན་སྤོམ་རར་འཛོམས་ནས་བསང་གསོལ་བཏང་སྐབས། དེ་ཁུལ་གྱི་རྒྱ་ནག་གི་ལས་བྱེད་ཉེན་རྟོག་གིས་བོད་མི་ཚོའི་སྟེང་མེ་མདའ་བརྒྱབ་པ་དང་འཛིན་བཟུང་དང་ཉེས་རྡུང་བཏང་བ་སོགས་ཀྱིས་མི་32་ཙམ་རྨས་སྐྱོན་ཕོག་པའི་དོན་རྐྱེན་བྱུང་ཡོད་པ་རེད། ཁུལ་དེར་ཐེངས་རྒྱ་ནག་གི་ལས་བྱེད་ཚོས་བོད་མི་ཚོར་འགན་འཁྲིའི་གན་རྒྱ་ཡི་གེར་མཛུབ་ཐེལ་བརྒྱབ་བཅུག་བཞིན་ཡོད་འདུག་རྟའུ་གུ་ཤྲི་གྲོང་དུ་འགོ་བཙུགས་ཟིན་ཡོད་པ་སོགས་རྒྱ་གར་ནས་རྟའུ་སྦྱིན་པ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བར། ཆ་གཏན་འཁེལ་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་བརྒྱུད་བྱས་ཨ་ནི་རྟའུ་རྫོང་ལ་ཡ་མར་བཀའ་བཏང་བྱས་རྟའུ་ནང་ལ་ཡ་དེ་ནས་ལས་བྱེད་པ་ཚོ་ངོས་ནས་ཚོགས་འདུ་ཚོགས། ཚོགས་འདུ་ཚོགས་ཚར་མ་ནི་རྟའུ་ནང་ལ་ལས་བྱེད་པ་ཚོ་ངོས་ནས་ད་ཡང་རྙོག་དྲ་འདྲ་བོ་ཞིག་མར་བཀའ་བཏང་ནས་ཡང་བསྐྱར་སུན་པོ་བཟོས་སོང་ཟེར་ནས་མི་མང་ནང་ལ་ཡ་སྐད་ཆ་དེ་འདྲས་ཅིག་ཁྱབ་རེད། བོད་ཡིག་དང་རྒྱ་ཡིག་གི་ནང་དོན་ནང་ཁྱད་པར་ཡོད་པ་དང་། རྒྱ་མིའི་ཡི་གེའི་ནང་ལ་ཡོད་པ་དེ་དང་ག་རེ་ཟེར་བོད་ཡིག་ནང་ལ་ཚང་མ་མར་ཕབ་མི་འདུག་ཟེར་གི་འདུག་བོད་ཡིག་ནང་ལ་ཡང་ཏོག་ཙམ་སྙན་པོ་འདྲ་བོ་ཅིག་བཟོས་བཞག་ཟེར་གི་འདུག་ཁོང་ཚོས་སྐད་ཆ་བཤད་སྟངས་ལ་ལྟ་ན། ད་ཛ་དྲག་གི་འདི་འདྲའི་གི་ཡིག་ཆ་ཅིག་བསྟན་ཡ་དེ་དུས་འཁོར་དབང་ཆེན་ཐག་ཉེ་བོ་རེད། ཕྱོགས་གཅིག་ནས་དེ་རེད། གཉིས་ནས་ཕ་གི་ད་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དེ་ཅིག་ཁེལ་འགྲོ་ཅིག་ཡོད་རེད། ཁྱོད་ཚོ་དེ་གི་ཐོག་ནས། རྒྱ་མིའི་ལས་བྱེད་ཀྱིས་བོད་མི་རྣམས་ཀྱི་ས་རྟགས་དང་མཛུབ་ཐེལ་བརྒྱབ་བཅུག་པའི་ཡིག་ཆ་དེ་ཚོའི་ནང་བོད་མི་ཚོའི་འདུ་འཛོམས་དང་འགྲོ་འོང་གི་ཐད་ལ་དམ་དྲག་བཏོན་ཞིང་། སྐད་དང་ལམ་སྲོལ་ཁྱད་པར་ཅན་ཡོད་པའི་བོད་ཁམས་ཁུལ་གྱི་ས་ཁུལ་འདིར་འདས་པའི་ལོ་གསུམ་ནང་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་དང་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱུང་བའི་དོན་རྐྱེན་བཞི་ཙམ་ཡོད་པ་དང་། ད་རེས་དམ་དྲག་དེའི་ནང་། རང་ལུས་མེར་སྲེག་གཏོང་མཁན་དེ་འདྲ་བྱུང་བ་ཡིན་ན། དེའི་ནང་ལ་ཡང་ཁྱེད་རང་ཚོ་ཨ་ནི་རྒྱབ་སྐྱོར་བྱེད་མི་ཆོག་མི་མང་པོ་འཛུལ་ཞུགས་བྱེད་མི་ཆོག་ཟེར་བ་དང་། ཨ་ནི་ད་ཅིག་ཟ་ཁང་ཡིན་ན་འདྲ་ག་བ་ཡིན་ན་ཅིག་ཡང་མི་མང་པོ་འཛོམས་ནས་སྤྱི་ཚོགས་ཀྱི་ཐོག་ནས་ཡང་ཅིག་སྤྱི་པའི་སྐད་ཆ་འདྲ་བོ་འདྲ་མི་འདྲ་བཤད་མི་ཆོག་ཟེར་ཡ་ད་དེ་གའི་ཐོག་ནས་ཨ་ནི་ད་ལྟ་དེ་མང་ཆེ་གལ་ཆེ་ཤོས་འདྲ་བོ་དེ་དེ་གའི་དེ་ཆགས་འགྲོ་གི་འདུག་རྩ་བའི་དེང་སྐབས་བོད་ཀྱི་ས་ཁུལ་ས་གནས་ཁག་ཏུ་གནས་ཚུལ་བྱུང་བ་རྣམས་བོད་ཀྱི་ཕྱི་ལོགས་མ་ཚད་བོད་ནང་ཁུལ་རང་ལ་ཕན་ཚུན་ཤེས་རྟོགས་མེད་པར་འགྱུར་བའི་དམ་དྲག་སྲིད་བྱུས་ཡོད་མུས་ཡིན་པ་རེད། དེ་བཞིན་གནས་ཚུལ་ཐོན་གསལ་ལ། ད་རང་རྒྱ་ནག་གཞུང་གིས་དུས་དེབ་ཤར་དུང་རིའི་རྩོམ་པ་པོ་འཇང་ཚོ་དོན་གོ་ལགས་དང་བུདྡྷ་ལགས་གཉིས་2010་ནས་བཙོན་འཇུག་བྱས་པའི་བཙོན་དུས་གཙང་སྦྲའི་གློད་གྲོལ་བཏང་ཡོད་འདུག་བོད་ཀྱི་གཞོན་སྐྱེས་དེ་གཉིས་དང་སྐལ་བཟང་སྦྱིན་པ་ལགས་ཀྱིས་བོད་ཀྱི་ས་བྱི་ལོའི་ཞི་རྒོལ་ཆེན་མོའི་སྐོར་ལ་གནས་ཚུལ་སྤེལ་བར་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་རེད། ཡང་ཉེ་ལམ་མདོ་སྨད་མཚོ་ལྷོ་ཁུལ་གྱི་ཆབ་ཆར་གཏེར་ཁ་སྔོག་འདོན་ལ་བོད་མིས་ངོ་རྒོལ་བྱས་པར་ཕྱི་ཚེས་7་གྱི་གཡས་གཡོན་ལ་རྒྱ་ནག་གཞུང་གིས་བོད་མི་30་མན་ཙམ་འཛིན་བཟུང་བྱས་པའི་གནས་ཚུལ་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། དབང་འཛིན་པ་ལས་སྣེ་དཔོན་རིགས་ཚོས་ལྐོག་ཟ་རུལ་སུངས་མེད་པ་བཟོ་དོན་གྱི་ལས་འགུལ་སྤེལ་མཁན་རྒྱ་ནག་གི་ལས་འགུལ་བ་ལིའུ་ཕིང་དང་ཝེ་ཁྲུང་ཕིང་། ལི་སི་ཧྭ་བཅས་གསུམ་ལ་རྒྱ་ནག་གཞུང་གིས་གཟའ་འཁོར་འདིའི་སྐབས་བཙོན་འཇུག་བྱས་ཡོད་པ་རེད། 然后魏忠平也是一样，魏忠平跟刘 འདས་པའི་ཟླ་ཤས་རིང་རྒྱ་ནག་གཞུང་གིས་ལས་འགུལ་བ་དེའི་རིགས་གཞན་བཅུ་ཕྲག་བཀག་སྐྱིལ་བྱས་ཡོད་པས། ཐོབ་ཐང་སྲུང་སྐྱོབ་ཚོགས་ཁག་གིས་དབྱེ་ཞིབ་བྱས་པར། དེ་ལྟར་གྱི་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་མེད་པ་བཟོ་དོན་གྱི་ལས་འགུལ་ཁྱབ་བསྒྲགས་བྱས་པ་དེ་ཚད་གཞི་ཅན་ཅིག་བསྟན་པ་དབྱེ་ཞིབ་བྱས་ཡོད་པ་རེད། གཟའ་མིག་དམར་ཉིན་ལན་ཀྲན་དུ་དབྱིན་ཇིའི་སྲིད་བློན་ཌེ་ཝིད་ཁེ་མ་རོན་ལྷན་དུ་གསར་འགོད་དང་ཚོགས་འདུའི་ཐོག་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་གིས། སྐོཊ་ལན་གྱི་རང་བཙན་གནད་དོན་ཐད་ལ་དབྱིན་ཇིར་རྒྱབ་སྐྱོར་བྱས་ཏེ་དབྱིན་ཇི་གཅིག་ཏུ་སྒྲིལ་བ་ཅིག་དགོས་པ་བརྗོད་ཡོད་པ་དང་། རིང་མིན་ཟླ་བ་གསུམ་གྱི་རྗེས་སུ་ཕྱི་ཟླ་9་པའི་ཚེས་18་ཉིན། ད་ལྟ་དབྱིན་ཇིའི་མངའ་འོག་གི་སྐོཊ་ལན་དབྱིན་ཇི་ནས་ཁ་བྲལ་ཏེ་རང་བཙན་བྱ་མིན་མང་མོས་འོས་བསྡུ་བྱུང་གྲབས་སྐབས་འདིར། སྐོཊ་ལན་གྱི་རང་བཙན་དོན་གཉེར་བ་ཚོས་དེ་ལན་ལ་རྒྱ་ནག་གི་དམར་ཤོག་སྒྲོམ་གཞི་དེར་འཕྲལ་རྒོལ་གྱི་འཕྱ་སྨོད་སྐྱོན་བརྗོད་བྱས་ཡོད་པ་རེད། གཟའ་འཁོར་འདིའི་ནང་ཝེད་ནམ་གྱི་རྒྱལ་ས་ཧ་ནོའི་རུ་རྒྱ་ནག་དང་ཝེད་ནམ་གྱི་ཆེས་མཐོའི་ཚོགས་འདུའི་ཐོག་ལ་ཕན་ཚུན་བར་གྱི་རྩོད་རྙོག་སེལ་མ་ཐུབ་པའི་སྐབས་འདིར། རྒྱ་ནག་གཞུང་གིས་ད་རང་ཝེད་ནམ་གྱི་མཚོ་ཁའི་འགྲམ་དེར་སླར་ཡང་སྣུམ་འདོན་ལྕགས་དོང་གཉིས་པ་ཞིག་བཙུགས་རྒྱུར་སྐད་འགོ་ཚུགས་ཡོད་འདུག་ཡུ་རོབ་ཀྱི་རྒྱལ་ཁབ་སྤེན་གྱི་རྒྱལ་པོ་ཧྥི་ལི་པི་དྲུག་པས་ཁ་ས་གཟའ་ཕུར་བུའི་ཉིན་མཛད་སྒོ་རྒྱས་སྤྲོས་མེད་པ་ཅིག་གི་ཐོག་ནས་སྤེན་གྱི་རྒྱལ་པོ་གསར་པའི་ལས་འཁུར་བཞེས་ཡོད་པ་རེད། Guardar y hacer guardar la Constitución y las leyes. དཔལ་འབྱོར་རྒུད་པ་དང་ལས་མེད་བརྒྱ་ཆ་25འི་རྒྱལ་ཁབ་ཀྱི་གནས་བབ་ནང་། དགུང་ལོ་76་ལ་ཕེབས་པ་རྒྱལ་པོ་ཧུའན་ཀར་ལོས་ཀྱིས་རྒྱལ་བུ་ཧྥི་ལི་པི་ལ་གོ་གནས་འཕོ་བའི་སྐབས་འདིར། རྒྱལ་པོ་གསར་པའི་མཚན་གནས་དེའི་ཐོག་ནས་ལས་འཁུར་ཆེ་ཤོས་སྒྲུབ་ཐུབ་མིན་ཆགས་པ་གཅིག་ནི། སྤེན་གྱི་དབུ་ཁྲིད་རྣམས་དང་རང་བཙན་ལས་འགུལ་ཇེ་ཆེར་སོང་ཡུལ་བྱང་གི་འབྱོར་ལྡན་ཀ་ཐོ་ལ་ནི་ཡའི་དབུ་ཁྲིད་བར་ལ་གྲོས་མོལ་སྒྲུབ་ཐུབ་མིན་དེ་ཆགས་ཀྱི་ཡོད་འདུག་སྤྱི་མཐུན་རྒྱལ་སྲིད་དོན་གཉེར་བ་400་སྐོར་གྱིས་རྒྱལ་རྒྱུད་རིང་ལུགས་མི་དགོས་པ་བརྗོད་དེ། དེ་ཉིན་ངོ་རྒོལ་ཡང་བྱུང་འདུག་གཟའ་ལྷག་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཨུ་རུ་སུའི་སྲིད་བློན་གཞོན་པ་དི་མི་ཐི་རི་རོ་གོ་ཛིན་གྱིས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤ་མ་སྭ་རཱཇ་ལྷན་མཇལ་འཕྲད་ཀྱིས། ཚོང་དང་། ཨུ་རུ་སུས་རྒྱ་གར་ལྷོ་ཕྱོགས་སུ་བཙུགས་པའི་ཀུན་དན་ཁུ་ལམ་རྡུལ་ཕྲན་ནུས་པའི་བཟོ་གྲྭའི་སྐོར་ཐེ་བའི་ནུས་ཤུགས་སོགས་ཀྱི་ཐད་ཆུ་ཚོད་4འི་ཡུན་ཙམ་གྱི་གྲོས་མོལ་བྱུང་ཡོད་འདུག་རྒྱ་གར་གྱི་རྒྱལ་སྲུང་གི་མཁོ་ཆས་བརྒྱ་ཆ་60་ཙམ་ཨུ་རུ་སུ་ནས་ལེན་ཏེ། རྒྱལ་སྲུང་གི་མཉམ་ལས་དམ་ཟབ་ཡོད་པ་དང་། ཉེ་ཆར་ཨུ་རུ་སུས་པ་ཀི་སི་ཐན་ལ་དམག་གི་ཐིབས་ཕུང་གནམ་གྲུ་MI-35འི་རིགས་འཚོང་རྒྱུའི་ཐད་ནས་བློ་འཚབ་རིགས་ཐོན་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་འོས་མི་ཨབ་དུ་ལ་ཨབ་དུ་ལས་ཨབ་གྷན་གྱི་འོས་བསྡུ་ལྷན་ཚོགས་ལ་ཡིད་ཆེས་བརླགས་པ་བརྗོད་དེ། གཟའ་སྤེན་པའི་འོས་བསྡུ་བསྐྱར་མའི་གྲངས་བཤེར་མཚམས་འཇོག་དགོས་པ་གསུངས་ཡོད་པ་རེད། ཁ་ས་གསར་འགོད་སྐོང་ཚོགས་ཅིག་གི་ཐོག་ཁོང་གིས་ཨབ་གྷ་ནི་སི་ཐན་གྱི་ཆབ་སྲིད་ནང་ད་ཆ་མདུན་སྐྱོད་མེད་པར་དགག་ཚེ། དེ་ལྟར་དང་དེའི་རྗེས་འབྲས་རིགས་ཀྱི་འགན་ཁག་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཀར་ཛའི་དང་འོས་བསྡུ་ལྷན་ཚོགས་གཉིས་ལ་ཡོད་པ་སྐྱོན་འཛུགས་གནང་ཡོད་པ་རེད། གཟའ་སྤེན་པའི་ཉིན་མོ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གྱི་འོས་བསྡུ་བསྐྱར་མ་ཚར་བའི་རྗེས་དེར། འོས་མི་གཉིས་ཀྱིས་འོས་བསྡུའི་སྐབས་ངན་བྱུས་མགོ་སྐོར་བྱུང་བའི་རྟགས་མཚན་ཡོད་པ་བརྗོད་ཡོད་པ་རེད། ཇི་ཌ་ཊ་ཟེར་བའི་འཇར་མ་ནི་ནང་གི་དྲ་རྒྱའི་བདེ་འཇགས་བཟོ་ཚོང་ཁང་གཅིག་གིས་རྒྱ་ནག་གི་ལྷོ་རྒྱུད་ཧྲེན་ཀྲེན་ནས་བཙོང་བའི་སི་ཊར་N9500་ཟེར་བའི་ཁ་པར་རིགས་ནང་སྐད་ཆ་ཉན་རྒྱུ། འཕྲིན་ཡིག་ལྟ་རྒྱུ་སོགས་ཀྱི་རྒྱང་ནས་གསང་ཉུལ་བྱེད་ཐུབ་པའི་མཉེན་ཆས་11་པར་འཚོང་གི་ཡོད་པ་ཉམས་ཞིབ་སྙན་ཐོ་སྤེལ་ཡོད་པ་རེད། བོད་ཀྱི་ལྷོ་རྒྱུད་མཚོ་སྣ་དང་ཉིང་ཁྲི་རྫ་ཡུལ་ཕྱོགས་དང་རྒྱ་གར་གྱི་ས་མཚམས་ས་ཐིག་གི་རྒྱ་གར་གྱི་ཕྱོགས་སུ་མི་འབོར་ཉུང་དུ་ཕྱིན་པས། དེ་རྩིས་ཀྱིས་རྒྱ་གར་གྱི་བདེ་འཇགས་དང་ཧ་ཅང་འབྲེལ་བའི་གནད་དོན་དེའི་ཐོག་གཟིགས་ཞིབ་ཡོང་བ། དེ་ཁུལ་གྱི་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་གི་སྲིད་སྐྱོང་སྐུ་ཞབས་ནིར་བྷའི་ཤར་མས་གཟའ་འཁོར་སྔོན་མ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ལ་གཞུང་འབྲེལ་གནས་བྲིས་ཅིག་ཕུལ་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་དང་གནས་ཚུལ་རྒྱས་པ་རྣམས་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གིས་ཐད་ཀར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་གི་ཡོད།